རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ཁ་སང་ངས་འདི་བརྗོད་བྱ་ཅིག་བཞག་རེད་བ། ད་ལྟ་ཡུ་ཊུབ་དང་ཕེ་སི་བུག་ནང་ལོགས་ལ། I wasted my life 20 years ལབ་རེད་བ། འདི་ཡིན་དུས་ངས་ངོ་ཤེས་པ་མང་ཆེ་ཁོ་ཚོ་གི་སེམས་པ་ལ་ཡ། ད་ལམ་སང་ཁོ་རང་དེ་བུག་ཀ་བར་ཅིག་མི་འདུག་ཊའི་ཊལ་ཅིག་མི་འདུག་དེ་མཐོང་བ་དང་ལམ་སང་སེམས་ནང་ལ་ནེ་གེ་ཊིབ་ཝོའི་སི་སླེབས་ནས་མི་འདུག་ད་ཁོ་གྲྭ་པ་ལ་དཔེ་ག་ལ་བར་ད་ཅི་གྲྭ་པ་ལ་ཁ་སྨྲས་བྱེད་ཀྱི་འདུག་གྲྭ་པ་ལ་ཁ་སྨྲས་བྱེད་ཀྱི་འདུག་གྲྭ་པ་དེ་ཚོ་གི་ཞབས་འདྲེན་ཞུ་གི་འདུག་གྲྭ་པ་དེ་ཚོ་ལ་ཅིག་མ་བདེ་བ་ལ་ཡོད་ས་རེད་ལབ་ནས་དེ་ཐམ་ནེལ་དང་ཀ་བར་ཅིག་མཐོང་ནས་རེད་བ། ཨ་ནི་ཁོ་ཚོ་གི་སེམས་པ་ནང་ལ་དེ་འདྲའི་མ་བདེ་བ་ཞེ་དྲག་མང་པོ་བཟོས་ནས་ཡང་ང་ལ་མེ་སེ་ཇི་འདྲ་ཡོང་གི་འདུག་མི་འདུག་དེ་འདྲ་ལ། ངས་ཡག་པོ་ཅིག་ལྟ་ཡོང་འདུག་ར། ངས་འདི་བི་ཌི་ཡོ་འདི་ནང་ལོགས་ལ་ག་རེ་ལབ་ཡོད་པ། ག་རེ་བཤད་ཡོད་པ། བརྗོད་བྱ་གི་དོན་དག་ག་རེ་ཡོད་པ། དེ་ཁོ་ཚོ་གིས་ལྟ་གི་མི་འདུག་ལྟ་ཁོ་རང་ལྟ་མི་འདུག་ང་ཚོ་མང་ཆེ་ཞིག་མི་ཚེ་ནང་འདི་འདྲ་རེད་བ། སོ་སོ་གི་ངོ་ཤེས་པ་མི་དེ་རེད་བ། སོ་སོ་གི་གྲོགས་པོ་འདྲ་བོ་ཅིག་སོ་སོ་གི་ཀི་ལ་སི་མེཊ་འདྲ་བོ་ཅིག་གིས་ཅིག་ཡག་པོ་འདྲ་བོ་ཅིག་བྱེད་ཀྱི་ཡོད་ཅིག་ག་ལབ་རེད། ཅིག་ད་ཡག་པོ་ལབ་ན་ག་ལབ་རེད། ཅིག་བི་ཌི་ཡོ་འདྲ་བོ་ཅིག་བཟོ་གི་ཡོད་ཡིན་ན་རེད། ག་རེ་འདྲ་བོ་ཅིག་ཡིན་ན་ཁོ་ལྟ་གི་མ་རེད་ད། དེ་མི་དེ་འདི་འདྲ་ཡིན་པ་ང་ཧ་གོ་གི་ཡོད་ལབ་ཡ་འདྲ་བོ་ཅིག་ཡོད། དེ་བྱས་ནས་ལྟ་བ་དང་ཅིག་ག་ལབ་རེད་ད། ལའིཀ་ཀོ་མེན་ཊི་སབ་སི་ཀ་རའིབ་ལབ་ཡ་ད་དེ་ཚོ་ད་ཤེར་ལབ་ཡ་དེ་ཚོ་ད་ག་བ་ག་བ། དེ་འདྲ་ལྟ་བ་དང་ཁོ་ཚོར་བ་མ་བདེ་བ་ཅིག་ཁོ་སླེབས་ཡོད་དོ་ར། དེ་ང་ཚོ་ཚང་མ་གི་ར། ཡང་སོ་སོ་གི་ངོ་མ་ཤེས་རྒྱུ་གི་མི་ཅིག་གིས། སོ་སོ་ངོ་མ་ཤེས་རྒྱུ་མི་ཅིག་གིས་དེ་ནི་ཡང་དེ་འདྲའི་འདྲ་བོ་ཞིག་བྲིས་ཡོང་དུས་དཔེ་སོ་སོ་དགའ་སྣང་འདྲ་བོ་ཅིག་ལྟ་གི་རེད་བ། མི་གི་གཤིས་ཀ་རེད་བ། དེ་འདྲ་ཡིན་དུས་ངས་འདི་གྲྭ་པ་ལ་ཡ་དེ་འདྲ་ངའི་མི་ཚེ་འཕྲོ་བརླག་འགྲོ་སོང་། ངས་དེ་འདྲ་བྱས་ནས་དེ་བི་ཌི་ཡོ་ནང་ལ་ལབ་ཡོད་མ་རེད་རྩ་ནས། དེ་ནས་འདི་ཁ་སང་ངས་ལབ་རྒྱུ་དེ་ནང་ལ་ཅིག་ག་རེ་ཟེར་ན། བོད་ནས་ཕེབས་བཞག་རྒྱུ་གི་བཙན་བྱོལ་བ་མང་པོ་ཞིག་ཡང་དགོན་པ་ནང་ལ་བཞུགས་ཡོད་རེད། ཨ་ནི་རྗེས་མ་དེ་ཚོ་མགྲོན་པོ་འདྲ་བོ་དང་མགྲོན་ཁང་འདྲ་བོ་ཅིག་གི་རྣམ་པ་བྱས་ནས་ཕེབས་ཡོད་རེད་ཟེར་དུས་ངས་བརྒྱ་ཆ་60་70ཟེར་ལབ་ཡོད་རེད་བ། 70 80ཟེར་ལབ་ཡོད། ཡིན་ན་ཡང་དེ་གི་ཆ་ལ་ང་ཚོ་ད་བོད་ནས་ཚུར་ལ་རྒྱ་གར་ནང་ལ་ཆོས་ཞུ་ཡ་གི་ཆེད་དུ་བླ་མ་མཇལ་ཡ་གི་ཆེད་དུ་ཅིག་གྲྭ་པ་ཞུ་ཡ་གི་ཆེད་དུ་བརྒྱ་ཆ་30ཙམ་དེ་འདྲ་ཡོད་རེད་བ། བརྒྱ་ཆ་100རེད་བ། ད་ལྟ་བར་དུ་རེད་བ། ཁྱེད་རང་བསམ་བློ་ཡག་པོ་བཏང་ན། ང་ཚོ་རྒྱ་གར་བལ་ཡུལ་ལ་དགོན་པ་འཛིན་སྐྱོང་གནང་མཁན་དང་། དགོན་པ་གསོ་སྐྱོང་བྱེད་མཁན་དང་། ཡ་གྲྭ་པ་ལ་སློབ་སྦྱོང་སྤྲད་མཁན་དང་། དེ་ནས་ཅིག་ནང་པ་སངས་རྒྱས་བསྟན་པ་ལ་ཡ། ད་བོད་ལ་དེ་སྐད་ཆ་ཁ་ཁ་རེད། ད་རྒྱ་གར་བལ་ཡུལ་ནང་ལོགས་གཉིས་པོ་ལ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ངོ་མ་འཛིན་མཁན། ངོ་མ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་མང་ཆེ་བ་བོད་པ་རེད། ད་བོད་ནས་བཙན་བྱོལ་ཕེབས་གནང་མཁན་ཚོ་རེད། ད་དེ་ཡང་ང་ཚོ་མ་བརྗེད་པ་བྱེད་དགོས་རེད། ངའི་ལབ་ཡ་དེ་ག་རེ་ཟེར་ན། བརྒྱ་ཆ་60་70ལབ་པ་རེད་རེད་བ། ཡིན་ན་དེ་ནང་ནས་མང་ཆེ་ཞིག་དེ་འདྲ་ཕེབས་ཚར་བ་རེད་བ། མང་ཆེ་བ་ཞིག་དགོན་པ་ལ་མ་བཞུགས་ནས་ཕྱི་ལོགས་ཕེབས་འགྲོ་གི་འདུག་བ། ཕེབས་ཚར་ཚར་བ་ད་ལྟ་བར་དུ་ངས་འདི་བྱས་ནས་ལབ་ཀྱི་ཡོད། ང་ཚོ་སྤྱིར་བཏང་ལས་ཀ་ག་རེ་ཡིན་པ་ཡིན་ན་རེད་བ། བརྒྱ་ཆ་སྒང་ལ་ཕབ་ཡོང་དུས་སྐབས་སུ། བརྒྱ་ཆ་40། བརྒྱ་ཆ་50། བརྒྱ་ཆ་60སླེབས་པ་ཡིན་ན་དེ་འདི་རྒྱལ་ཁ་ཐོབ་པ་རེད་རེད་བ། བརྒྱ་ཆ་60། འདི་ནང་ནས་བརྒྱ་ཆ་40། 30འདྲ་བོ་སླེབས་པ་ཡིན་ན་ད་ཨོ་ཙི་འདྲ་བོ་ཞིག་བརྩི་དགོས་རེད། བརྩི་དགོས་རེད་བ། ང་ཚོ་མི་100ནང་ལོགས་ནས། མི་100ནང་ལོགས་ནས་མཁས་པ་50ཆགས་པ་ཡིན་ན་ད་རབ་བརྩི་དགོས་རེད་བ། ད་བརྒྱ་ཆ་100ད་ག་ཧང་སང་ངེ་ར་དེ་འདྲ་དེ་བྱུང་མ་སྲིད་པ་ར། མི་100ནང་ནས། མི་100ནང་ལོགས་ནས་མི་40ད་མཁས་པ་ཆགས་ན་ཨོ་ཙི་རེད་བ། ཡིན་ན་ཡང་མི་100ནང་ནས་མི་10། མི་གཉིས། ད་མི་10། 15། མི་20ཙམ་ཡག་པོ་ཐེབས་པ་ཡིན་ན་གཞན་པ་ཚང་མ་འཕྲོ་བརླག་འགྲོ་སོང་ན། དེ་འདི་ང་ཚོ་སྤྱི་ཡོངས་ཀྱི་ཁ་རྒྱུན་ལ་ཡང་དེ་ཚོ་ལ་ཡང་ཅིག་བརྩི་གི་རེད་བ། འདི་མ་བྱུང་བ་དང་མ་འགྲིག་པ་དང་བརྒྱ་ཆ་མ་ལོན་པའི་སྒང་ལ་བརྩི་དགོས་རེད་བ། མ་རེད། འདི་འདྲ་ཡིན་དུས་ད་ང་ཚོ་སྤྱི་ཡོངས་ཀྱི་དབང་དུ་བྱས་ནས་འདི་འདྲའི་སྐད་ཆ་བཤད་ཀྱི་ཡོད་རེད་བ། རེད་མ་རེད། ཁྱེད་རང་ལབ་ན། དེ་འདྲ་ཡིན་དུས་ངས་ཁ་སང་འདི་ལབ་ཡ་དེ་ཡང་དོན་དག་འདི་རེད་རེད་བ། ཡིན་ནའི་ང་ཚོ་སེམས་ལ་བཞག་དགོས་ཡ་ཅིག་ག་རེ་ཟེར་ན། ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་། ད་རྒྱ་གར་དང་བོད། རྒྱ་གར་དང་བལ་ཡུལ་ལབ་རེད་བ། འདི་མི་རིགས་རང་གི་ཅིག་དགོན་པ་འཛིན་སྐྱོང་གནང་མཁན། ནང་པ་སངས་རྒྱས་ཀྱི་བསྟན་པ་ལ་ཡ་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་མཁན་དཔེ་ཉུང་ཉུང་རེད། ད་མེད་ལབ་ཡི་མེད། ཡོད་དང་ཡོད། དེ་ནང་ནས་བརྒྱ་ཆ་བརྩིས་ན་བརྒྱ་ཆ་100ནང་ནས་བརྒྱ་ཆ་50ཡོད་དང་ཡོད། ཡིན་ན་ཡང་བརྒྱ་ཆ་80 90དེ་ད་ལྟ་ང་ཚོ་བོད་ནས་ཕེབས་པའི་གི་དྲིན་ཅན་རྩ་བའི་བླ་མ་དེ་ཚོ་དང་བོད་ནས་ཕེབས་པའི་གི་ མཁན་པོ་རྣམ་པ་དང་། དེ་ནས་བོད་ནས་ཕེབས་བཞག་རྒྱུ་གི་ད་ནང་ཆོས་ལ་སློབ་གཉེར་གནང་མཁན་ཁོང་རྣམ་པ་དགོན་པ་ལ་བཞུགས་ནས་ཁོང་རྣམ་པ་མཁན་པོ་ཆགས། ཁོང་རྣམ་པ་འཛིན་སྐྱོང་ཆགས། འདི་བྱས་ནས་དགོན་པ་གནས་ཐུབ་ཡ་དེ་ཡང་ཁོང་རྣམ་པ་བཀའ་དྲིན་རེད། ད་ང་ཚོ་སེམས་ལ་མ་བརྗེད་པ་བྱེད་དགོས་རེད། དེ་འདྲ་ཡིན་དུས་ངས་འདི་ཡང་ལབ་སྟངས་ཕར་བཤད་ནོར་ཡོད་རེད། ངས་འདི་ད་ངས་འདི་སྤྱི་ཡོངས་ཀྱི་ངོས་ནས་སྐད་ཆ་བཤད་མ་གཏོགས་ཡང་100%་འདི་ག་རང་རེད་ཟེར་ནས་ངས་འདི་དེ་འདྲ་ལབ་ཡོད་མ་རེད། ད་འདི་རྣམ་པ་ལྷན་རྒྱས་ཚོ་དགོངས་དགོས་རེད། དེ་འདྲ་ཡིན་དུས་ད་དེ་འདྲ་སོང་ཙང་ད་ལྟ་ཁྱེད་རང་གི་གནས་ཚུལ་ཅིག་ལྟ་དང་། ང་ཚོ་དགོན་པ་གི་གནས་ཚུལ་ཅིག་ལྟ་དང་། མི་འདུག་ཨ་ར། དངོས་གནས་མི་འདུག་ཨ། སྐྱོ་བོ་ཞེ་དྲག་འདུག་ཨ། ད་ལྟ་གི་དུས་ཚོད་ལ་ད་ལྟ་གི་2026་ད་2020་གི་ནང་ལོགས་2026་ནང་ལ་ཡང་དགོན་པ་ཁག་གི་ནང་ལོགས་ལ་མིག་དཔེ་ལྟ་ས་ཅིག་འདུག་ཨེ། གཙོ་བོ་ར། ང་ཚོ་མིག་དཔེ་ཅིག་ལྟ་ས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གྲྭ་པ་གསར་པ་སླེབས་མཁན་ཅིག་འདུག་ཨེ། ཉུང་ཉུང་རེད་བ། རེད་བ། དེ་ཡིན་དུས་ད་ལྟ་བར་དུ་ང་ཚོ་གནས་ཐུབ་ཡ་ཅིག་འདུག་བ། དེ་ཡང་བོད་ནས་ཕེབས་པའི་བཙན་བྱོལ་བ་གི་རྣམ་པ་གི་བཀའ་དྲིན་རེད་ད། ད་དེ་100%་དང་ད་ང་ཚོ་ཧི་མ་ལའི་རི་རྒྱུད་ཀྱི་10%་20་ད་ཡོད་ཀྱི་རེད།